དྲ་གྲོགས་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཚོ་འདི་བརྙན་དྲུག་པ་ཡིན། ད་བརྙན་དྲུག་པ་དེའི་ནང་ནས་དེ་ནས་ང་ཚོ་དེབ་གཉིས་པ་གི་རྒྱབ་ལོགས་ནས་མར་ལ་མུ་མཐུད་ནས་འགྲོ་རྒྱུ་རེད་གོ། ད་དེའི་རི་མོ་རྒྱག་སྟངས་དེ་ཚོ་ཐམས་ཅད་ཁ་སང་སྔོན་མ་ལྟར་དེ་ཚོ་དེའི་ཚེ་མགྱོགས་པ་བཟོ་འགྲོ་ག་རེད། ད་ཐོག་མར་རི་མོ་རྒྱག་རེད་དུ་འཐེན། དེ་ནས་ནང་གི་དུ་ཡི་གེ་རྒྱག་ས་དུ་འཐེན། ཨོ། དེ་ནས་དེ་ཟུར་གི་ད་ཁ་བྱང་བཞག་ས་དུ་གཉིས་ཀ་འཐེན། དེ་ནས་ཟུར་ནས་ཡར་ལ་ཁ་བྱང་བཞག་ས་གི་ཡི་གེ་དུ་བཞག་ཨོ། དེ་ནས་ལག་པ་གཡས་ཕྱོགས་སུ་དབྱིན་ཇི་གི་ཨང་གྲངས་བཞག་ས་དུ་བཞག་ཨོ། ད་དེ་གི་དེབ་གསུམ་པའི་རྒྱབ་ལོགས་དུ་ད་དེ་འདྲའི་རེད། དེབ་གསུམ་པའི་རྒྱབ་ལོགས་ཟེར་ན་ད་འདི་མི་དག་ལ་རྒྱབ་ལོགས་ཚང་མ་ཕལ་ཆེར་འདི་གཅིག་པ་གཅིག་རྐྱང་འགྲོ་གི་ཡོད་རེད། ད་ང་ཚོས་དེ་གཙོ་བོ་ད་དེ་ཚང་མ་གི་མདུན་ཤོག་དུ་ག་འདྲ་བཟོ་གི་ལ་རེད་ཟེར་ན། དེ་ཨུ་ཚུགས་དཔེར་ན་འདི་ཁྲིག་སེ་དཔེ་ཤི། དེ་ནས་འདི་ན་བཞག་གི་ཆོག་ལེ་རེད། དེའི་ཁ་དེ་ན་དེ་ནས་ང་ཚོ་ཡིག་མགོ་དེ་ཡར་སྣོན་རྒྱུ་དེ་རེད་བ། འོ་ད་འདི་འདྲ་ཞིག་བཟོ་འདྲ་བཟོ་བཞག་ཚར་དུས་དེ་ན་ལ་དེའི་མགོ་ལ་ད་ཡིག་མགོ་དེ་ཡར་སྣོན་རྒྱུ་རེད། དཔེར་ན་ཡིག་མགོ་དེ་ཡང་འདྲ་བཟོ་བཞག་འོང་དུས། ད་འདི་ཡར་ཁ་འགྲོ་ན། འདི་ངས་ཁ་སང་ཁྱེད་རྣམ་པ་ལ་ཤོག་ལྷེ་གཉིས་པའི་མགོ་ནས་འདི་བཟོ་སྟངས་དེ་བསྟན་ཡིན་པ། འདི་གཏམ་མགོ་དེ་མར་ཡི་རེ་གི་མར་ཕབ་རྒྱུ་དེ་གཅིག་པ་གཅིག་རྐྱང་རེད་བཟོ་སྟངས་དེ། དེ་ནས་འདི་འདྲ་བཟོ་ཡར་བསྒྲིགས། ད་འདི་འོག་ཏག་ཏག་འཕྲོ་ཟིག་བཟོ། དེ་ནས་འདི་སུ་དེ་དགོས་ན་འདི་སུ་དེ་ཆོག་ལེ་རེད། འདི་སུ་འཐེན་དུས་དེ་ན་ལ། འདི་ཁུག་རྟགས་འདྲ་ཞིག་གུ་གུ་མ་འདྲ་ཡོད་ས་འདིར་གཅིག་མནན། དེ་ནས་འདི་ག་འདི་གདམ་དགོས་ས་ན་གཅིག་བདམས། དེ་ནས་སུ་འཐེན་དུས་དེ་ན་ལ། དེ་ནས་སོ་སོས་ག་ན་འཐེན་དགོས་ས་ན་དེ་ན་འཐེན་ཐུབ་ལེ་རེད། ར་འདྲ་བཟོ་སུ་འཐེན་ཡང་ད་འདི་ཚང་ཏག་ཏག་བཞག་དེ་ནས་འདི་གོ་ཡང་སུ་དེ་འདྲ་བཟོ་འཐེན་ཆོག་ལེ་རེད། ད་དཔེར་ན་དེ་འདྲའི་འདྲ་བཟོ་བཞག་ག་ཟེར་ན། དེ་འདྲའི་འདྲ་བཟོ་བཞག་ད་དེ་འདྲ་ཡི་གེ་ཨ་ནང་བཞག་འོང་དུས་དེ་ནས་འདི་བྲིས་འགྲིག་འགྲིག་ཟིན་གི་འདུག་མིན་གི་ལྟ་ཆོག་ར། འོ་ད་དེ་འདྲའི་རེད། དེ་འདྲའི་བཟོ་ཚར་དུས་དེ་ན་ལ། དེ་ནས་ང་ཚོ་གི་དཔེ་གྲངས་ཚང་མ་བཟོ་ཚར་ལེ་རེད། ད་འདི་མི་རྟག་དེ་ལ་དེ་ནས་ང་ཚོ་ད་འདི་རྐྱང་རྐྱང་བེད་སྤྱོད་གཏུགས་ནས་དེ་ནས་ད་ཤོག་གྲངས་ག་ཚོད་བཟོ་དགོས་ས་ན་ཆ་ཚང་མུ་མཐུད་ནས་བཟོ་རྒྱུ་འགྲོ་ཆོག་ལེ་རེད། དེ་ནས་ངས་ད་ལྟ་བཟོ་སྟངས་དེ་ཁྱེད་རྣམ་པར་གྱིས་བསྟན་དགོས། ཨོ་ཡ། ད་ང་ཚོ་ཨ་ནི་མི་ཤོག་གྲངས་གསར་པ་བཟོས་ན་ད་ལྟ་འདི་ན་ཨ་ཤོག་དེ་ཁེ་རེ་མ་གཏོགས་མི་འདུག་ཨ། དེ་ནས་ཤོག་གྲངས་གསར་པ་བཟོ། འདྲ་བཟོ་གསར་པ་བཞི་ཐམ་པ་ཅིག་བཟོ་ཁ་ཅིག་ད་དང་མ། དེ་ནས་ཡང་འདི་མ་དཔེ་དེ་མར་བླུགས་ཆོག་ལེ་རེད། ད་འདི་འདི་འདྲ་བཟོ་མར་ཁ་ཚིག་འདི་ན་བཞག་འདི་འདི་འདྲ་བཟོ་མར་ཁ་འདི་ན་བཞག་ད་ལྟ་གི་ཨ་ཤོག་གི་རྒྱབ་དང་འདི་གཉིས་ཀ་འགྲོ་ཚར་སོང་། ད་དེ་མ་ནང་དུ་རྒྱུན་ལྡན་གྱི་གྲངས་གཞི་དེ་རེད་དོ་ལེ་རེད། ད་དེ་འདྲའི་བཟོ་ཐུབ་ན་ལ་ཤོག་ལྷེ་ལྔ་འདིའི་ནང་ལ་ད་ཆ་ཚང་ཐུབ་ཡོད་ལེ་རེད། ད་དང་མ་ང་ཚོ་ཡི་གེ་དེ་ད་དཔེ་ཞིག་ཤི། དེ་ཕར་ཁ་འགྲོ། དེ་ནས་འདི་ནང་འདི་ན་ལ་བཞག་བཞག་ན། ཨོ་ད་འདི་སུ་སྐྱིད་ལ་བཞག་ཨ་ཤོག་དེ་རེད་བ། དེ་ནས་ད་འདི་ནས་མི་ལ་མཐུད་འགྲོ་ཆོག་ལེ་རེད། དཔེར་ན་ར་ན་ལ་དམར་པོ་དམར་ཐག་བཞི་ཧྲེ་གྱིན་འདུག་འདི་ལ་མནན་ནས་དེ་ནས་འདི་ག་ན་མཐུད་དགོས་ཟེར་ན་དེ་ན་འགྲོ་ཆོག་ལེ་རེད། འདྲ་བཟོ་འགྲོ་དེ་མར་འགྲོ་གི་འདུག་ཡང་འདི་དམར་ཐག་འདི་ལ་མནན་ནས་འདྲ་བཟོ་མར་མཐུད་འགྲོ་ཆོག་ལེ་རེད། འདྲ་བཟོ་ཁ་འགྲོ་དེ་ཚང་མ་མཐུད་འགྲོ་ལེ་རེད། ཨོ་ད་འདི་འདྲ་བཟོ་མར་མཐུད་ཀྱི་འགྲོ་ཆོག་ད་དཔེར་ན་འདི་ནས་མི་ལ་དེ་ནས་ཤོག་གྲངས་གསར་པ་བཟོ་དགོས་ན་ཨ་ར་འདི་མནན་འོང་དུས་ད་འདི་མ་དཔེ་ནང་རྒྱུན་ང་ཚོ་རྒྱུན་ལྡན་ལ་དགོས་ཀྱི་ད་རང་འགུལ་གྱི་ཁོ་རང་སླེབས་ཡོང་གི་རེད། གང་རེད་ཟེར་ཐུབ་ན་ཡ་གི་གོང་མ་གཉིས་ད་རྒྱུན་ལྡན་གྱི་དེ་གསུམ་པ་བཟོས་དགོས་ར། ད་གི་དེ་ནི་རང་འགུལ་གྱི་ཁོ་འདི་ནི་མི་སླེབས་ཡོང་རེད། ད་ག་ཚོད་བཟོས་ན་ཨ་ར་ཁོ་ཏག་ཏག་འགྲོ་དགོས་རེད། དེ་ནས་འདི་ད་འདྲ་བཟོ་མཐུད་རྒྱུ་འདྲ་ཆོག་ལེ་རེད། ད་འདི་འདྲ་བཟོ་མཐུད་འདུག་རྒྱུ་འདི་ལ་དུས་ཚོད་རྩིས་བྱས་ཤིང་ཐེངས་དང་པོ་དེ་ལ་འགོར་གི་ལེ། ཨོ་ད་དེ་ནི་རྗེས་མ་ཁྱེད་ཡི་གེ་ཞིག་བཟོ་དགོས་ཟེར་ན་འདིའི་པར་གྲངས་འདི་རང་དཔེ་བཤད་ནས་དེའི་ནང་གི་ཡི་གེ་དེ་ཕར་ལེན། དེ་ནི་ཡི་གེ་གཞན་དག་ཅིག་སུ་བཙུགས་ན་ཁོ་རང་འགུལ་གྱི་འདི་ནི་མི་མཐུད་རྒྱག་ཟིན་འདི་ཚོ་ཐམས་ཅད་བེད་སྤྱོད་མཉམ་དུ་གཏུག་གི་ཆོག་ལེ་རེད། ཡང་བསྐྱར་དེ་ནི་གསར་བ་གསར་བ་བཟོ་འདི་དགོས་ལེ་མ་རེད། ཨོ་དེ་ནི་དབྱིན་ཇི་གི་ཨང་གྲངས་དེ་ཚོ་ནི་རང་འགུལ་གྱི་ཁོ་རང་སླེབས་འོང་ལེ་རེད། ད་བོད་ཀྱི་ཨང་གྲངས་དེ་འདི་ནི་མི་བཙུགས་དགོས་ལེ་རེད་དེ། ད་ལྟ་ཁ་སང་སྔོན་མ་མ་རྩ་ང་ཚོ་པེ་ཇེ་སི་གི་ནང་ལ་བཟོ་དེ་ན་ལ་ངས་བཙུགས་སྟངས་ཅིག་བསྟན་ཡིན་པ། ད་ལྟ་ད་འདི་བཟོ་བཙུགས་ཆོག་ལེ་རེད། ཨོ་ད་འདི་འདྲ་བཟོ་མུ་མཐུད་འགྲོ་ཆོག་ལེ་རེད་གོ། ད་ཤོག་གི་ག་ཚད་ཡོད་ན་འགྲོ་ཆོག་ལེ་རེད། འདི་ནི་ངས་དེ་ད་དཔེ་200 300 400དེ་འདྲ་ཡི་གེ་གཅིག་དུམ་པ་གཅིག་རེད་འདོད་ན་ཚོ་སྐྱེས་ན་ཕལ་ཆེར་དེ་ཡག་རྒྱུ་རེད། ཅི་རེད་ཟེར་ཐུབ་ན་ལ་ཡི་གེ་ཡི་མང་ཐག་ཆོད་སོང་ན་དེ་ནི་རྩིས་འཕྲུལ་གི་ལས་ཀ་ལས་རྒྱུ་རེད། རྩིས་ཟེར་དེ་རེད་འགྲོ་རྒྱུ་འདྲ་དང་དེ་འདྲ་དགོས་རྩིས་ས་ཡོང་སྲིད་རྒྱུ་རེད། ད་གི་དེ་ནི་དེ་བཟོས་ན་ཡག་རྒྱུ་རེད། ཚོ་ཚོ་བཟོ་དཔེར་ན་100་རེ་100་རེ་འདྲ་པོ་དང་དེ་འདྲ་བཟོས་ན་དེ་ཡག་རྒྱུ་རེད། ད་འདི་ན་ད་གི་ཡི་གེ་དེ་རྫོགས་སོང་ཟིག་རེད། ད་ཕལ་ཆེར་དེ་རིང་དེ་ན་ཡག་རྒྱུ་བཟོ། ད་ང་ཚོ་གི་ཨོ་ཚེ་ཡག་པོ་འདྲ་ཞིག་རེད་སོང་གོ། ལགས་སོ།